ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་ནས་བཟུང་སྟེ་སྐར་མ་5འི་དུས་ཚོད་ཅིག་བེད་སྤྱད་ནས་ལྷན་རྒྱས་ལ་ད་མེས་པོའི་མཛད་བཟང་ལས་འཕྲོས་པ་དེ་འདྲས་དང་འབྲེལ་བྱས་ཨ་ནི་མི་སྣ་ངོ་སྤྲོད་ཞུ་ཐུབ་ན་ཡག་པོ་བྱུང་ཡོང་ས་རེད་བསམ་བྱུང་། བྱས་ཙང་ངས་དོ་ནུབ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་མང་ཚོགས་ཀྱི་འཚོ་བའི་རིག་གནས་གང་ཐད་ལ་བཀའ་དྲིན་ཆེ་བའི་རླབས་ཆེ་བའི་མི་སྣ་འདི་སངས་རྒྱས་རྒྱ་མཚོའི་སྐོར་འདི་མར་ཞུ་གི་ཡིན། ད་དངོས་གནས་བྱས་ན་སྡེ་སྲིད་ལྟ་བུ་ཅིག་ང་རང་ཚོའི་རྗེས་རབས་པས་རྗེས་དྲན་བྱེད་དགོས་ཡ་དང་དུས་ཆེན་འདྲ་བོ་ཡོད་ན་སྲུང་བརྩི་ཡིན་གཅིག་ཞུ་དགོས་ཡ་གི་མི་སྣ་བྱེད་དགོས་པ་རེད། འོན་ཀྱང་ད་ང་རང་ཚོའི་སྤྱི་པའི་མི་སྣ་རླབས་ཆེ་བའི་མི་སྣ་འདི་ཚོ་ལ་ནི་དོ་སྣང་འདྲ་པོ་ཅིག་མ་བྱུང་བ་བྱས་བྱས་གོ་ལོ་ཐོས་ལོ་མེད་པ་ག་ལེ་ག་ལེ་ལ་ལས་ཡ་གི་ཉེན་ཁ་ཡོད་པ་འདི་ད་ང་ཚོའི་བསྐྱུར་དགོས་པའི་གོམས་གཤིས་ངན་པ་ཅིག་ཆགས་ཀྱི་འདུག་ག་འོ་དེ་འདྲས་རེད། བྱས་ཙང་ངས་དེ་སྡེ་སྲིད་ཀྱི་ད་ངོ་མཚར་བའི་མཛད་པའི་ནང་ལོགས་ནས་གཅིག་ག་རེ་ལབ་དུས་སྡེ་སྲིད་ལ་ཆ་བཞག་ན་གསུང་འབུམ་པོད་ཆེན་26ཡོད་རེད། འདི་དངོས་གནས་བྱས་ན་ང་རང་ཚོ་ཡིན་གཅིག་མཇལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། པོད་ཆེན་འདི་གས་ལ་ཆ་མཚོན་པ་ཡིན་ན་ད་ག་སེ་ཚིག་ཚོགས་ཡ་ཐུ་བ་བཟོ་ཡ་ཙམ་རྩ་བ་ཉིད་ནས་མ་རེད། ད་དངོས་གནས་འགག་གནད་ཅན་གྱི་དེ་ཚོའི་ནང་ལོགས་ལ་ཅིག་རིག་གཞུང་རྒྱུན་འཛིན་དང་དར་སྤེལ་བཏང་ཡ་དང་ཨ་ནི་འཁྲུལ་པ་སེལ་ཡ་འོ་ད་དེ་འདྲའི་དཔེ་མ་སྲིད་པའི་མང་པོ་རེད། བྱས་ཙང་གཅིག་དེ་རེད། ད་ང་རང་སྡེ་སྲིད་ལ་ད་ཧང་སངས་ཞུ་དགོས་རེད་པ། གཅིག་འདི་ཆོས་དུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་ཟེར་ཅིག་ཡོད་རེད། འདི་གི་ཐོག་ནས་ཧ་ལས་པ་རེད། ཁོང་གིས་ད་ཕོ་བྲང་དམར་པོ་དེ་བཞེངས་ཡག་གི་གཙོ་འགན་བཞེས་བྱས་ད་འདིའི་ནང་ལོགས་ལ་ག་རེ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 ་བྱས་མིན་གྱི་ཞིབ་ཚགས་ཀྱི་ད་གནས་ཚུལ་གསལ་བཤད་ཞུ་དགོས་རེད་པས། འོ་དེ་འདྲས་ཡོད་དེ་འགྱོ་ཅི་རེད། ད་ང་རང་ཚོའི་མིག་ཤེས་ཀྱི་ཡུལ་དུ་བསྟན་དུ་ཡོད་རེད་པ་འདི། ད་འདི་ང་རང་ཚོ་བོད་ཀྱི་འཛུགས་སྐྲུན་གྱི་རིག་གནས། ཚོན་རྩིའི་རིག་གནས། མཛེས་བཟོའི་རིག་གནས། བྲིས་འབུར་གཉིས་ཀྱི་རིག་གནས། ཡིག་གཟུགས་ཀྱི་རིག་གནས། མང་པོ་ཅིག་ལ་ད་དངོས་གནས་མིག་མཐོང་ལག་ཟིན་ཟེར་ཅིག་ཡོད་རེད་པ་ནམ་རྒྱུན། འོ་དེ་འདྲས་ཀྱི་བྱས་པ་བཞག་ཡོད་པ་ཆགས་བསྡད་ཡོད་རེད། ད་འདི་ང་རང་ཚོའི་ཕོ་བྲང་དམར་པོའི་ནང་ལོགས་ལ་གཟིགས་སྐོར་ལ་ཕེབས་པ་ཡིན་ན་འགྲིག་གི་རེད། ད་དུང་དེའི་ནང་ལོགས་ལ་སྡེ་སྲིད་ཁོ་རང་སྐུ་སྒེར་གྱི་རྣམ་ཐར་དེ་འདྲས་ཡོད་རེད། དེ་ནས་གཅིག་དེ་ག་རེ་ལབ་དུས་སྡེ་སྲིད་ཀྱི་ད་འདི་རེད། ད་ཐ་ན་གར་གྱི་བསྟན་བཅོས་ཞུ་དགོས་རེད་པ་ང་རང་ཚོས། དེ་འདྲས་ཀྱི་ཐོག་ནས་ཡང་བརྩམས་ཡོད་པ། ད་འདི་ངས་ལོ་2ཙམ་ཞིག་གོང་ལ་མཇལ་ཞིག་དཔེ་དེབ་དེ། དེ་ནས་ང་རང་ད་དུང་ངོ་མཚར་སྐྱེ་ཡག་གི་ད་ཅིག་ཡུལ་འདྲ་པོ་ཤུགས་ཆེ་ཤོས་གཅིག་དེ་སོ་ཆ་བཞག་ན་ཡིག་གཟུགས་ལ་དགའ་པོ་ཡོད། བྱས་ཙང་དེ་ཡིན་དུས་ཡིག་གཟུགས་ཀྱི་བྱུང་རབས་འདྲ་པོ་འདུག་ཟེར་རྩད་གཅོད་བྱས་ཡོང་དུས་ངས་སྡེ་སྲིད་ཀྱི་ཡང་བརྩམས་ཆོས་གཅིག་མཇལ་བ་རེད། ཐང་གའི་གི་ད་བྲིས་ཀྱི་རིག་གནས་ཞུ་དགོས་རེད་པ། དེའི་སྐོར་ཡོད་བསྡད་པ་ཐིག་རྩེ་ཡོད་བསྡད་འགྱོ་གཅིག་དང་། ཨ་ནི་ང་རང་ཚོའི་ད་ཚུགས་ཐུང་དང་ཚུགས་རིང་དེ་འདྲའི་ཐིག་རྩེ་ཡོད་བསྡད་འགྱོ་གི་ཡིག་གཟུགས་ཀྱི་དཔེ་དེབ་ད་སྙན་པོ་ཡོད་བསྡད་འགྱོ་ཅིག་ཆེན་པོ་ཅིག་འོ་དེ་མཇལ་དུས་ཙམ་པ་ནི་དངོས་གནས་ཅིག་ཧ་ལས་སོང་། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་དངོས་གནས་ག་ས་ག་ལ་ཅིག་མགོ་ཡོད་པ་མཇུག་ཡོད་པ་དེ་འདྲས་ཀྱི་མཛད་པ་རླབས་ཆེན་གྱི་མི་སྣ་ཅིག་ཏན་ཏན་རེད་ཤག་བསམ་བྱས་ནི་ཡང་ཅིག་དོ་སྣང་ཤུགས་ཆེ་རུ་ཕྱིན་སོང་། བྱས་ཙང་དེ་འདྲས་ཅིག་རེད། ཨ་ནི་སྡེ་སྲིད་ཀྱི་ད་ལྟ་འདི་ཡོད་རེད། ད་དུང་གསོ་རིག་གི་ཞལ་ཐང་དེང་སང་ད་མཇལ་ཡ་ཡོད་རེད། འདི་གས་སྡེ་སྲིད་ཀྱི་ཞལ་བཀོད་གནང་རྒྱུ་ཞུ་དགོས་རེད་པ། འོ་དེ་འདྲས་ཆགས་བསྡད་ཡོད་རེད། ལྷག་པར་དུ་སྡེ་སྲིད་ཁོ་རང་གསོ་བ་རིག་པའི་སྒང་ལ་མཛད་པ་ཆེན་པོ་རེད། ད་གསོ་བ་རིག་པའི་སྨན་གྱི་བྱུང་རབས་ཞུ་དགོས་རེད་པ། ལོ་རྒྱུས་དེ་འདྲས་ཀྱི་དཔེ་དེབ་ཅིག་ཡོད། ད་ག་ནང་བཞིན་སྐབས་དེ་ཚེ་དེའི་དུས་ཀྱི་ད་གསོ་རིག་གི་ལེགས་ཆ་ཀུན་འདུས་ལྟ་བུ་ཆགས་བསྡད་ཡག་གི་ཡང་དཔེ་དེབ་ཅིག་ཡོད་དེ། ཨ་ནི་དེ་གས་ལ་ད་འཁྲུལ་པ་སེལ་ཡག་གི་དོན་དག་ལ་ཕར་དྲི་བ་དྲིས་ལན་གནང་བཞག་རྒྱུ། ད་འདིའི་ནང་ལ་སྣ་འཛོམས་རེད། འོ་དེ་འདྲས་ཡོད་རེད། འདི་སངས་རྒྱས་རྒྱ་མཚོ་གི་ཆོས་འབྱུང་ཡོད་རེད། སྐབས་དེ་ད་དགོན་ཐོ་ཟེར་བ་རེད་པ། འོ་དེ་འདྲས་ཡོད་དེ་ཡ་ཅིག་ད་མདོར་བསྡུས་ན་ཅིག་རྩིས་ནས་བྱས་བྱས་གང་ག་ཆ་ཚང་བ་ཡོད་དེ་ཡ། འོ་དེ་འདྲས་ཅིག་ཆགས་ཀྱི་འདུག་བྱས་ཙང་ང་རང་ལ་ཡང་དེ་འདྲས་གསུང་གི་འདུག་རྒན་ལགས་ཁ་ཤས་ཀྱིས་སྡེ་སྲིད་ཁོ་རང་དབང་ཆ་ཆེན་པོ་སོང་ཙང་མི་གིས་བརྩམས་རྒྱུ་ལ་སོ་སོའི་མཚན་བཀོད་རྒྱུ་རེད་མདོག་མདོག་གནང་མཁན་དེ་འདྲས། བྱས་ཙང་འོན་ཀྱང་ད་ཅིག་མཁས་པ་དང་བླུན་པོ་ཡང་མིན་ན་རླབས་ཆེ་བ་དང་མི་ཕལ་པའི་བར་ལ་ཁྱད་པར་ཅིག་ག་རེ་ཡོད་རེད་ལབ་དུས་ཙམ་པ། མི་ཕལ་པའི་བསམ་བློ་ལ་མ་ཤོང་བ་དེ་འདྲས་རླབས་ཆེ་བའི་མི་སྣའི་དངོས་ཡོད་ཀྱི་བསྟན་ཐུབ་ཀྱི་ཡོད་རེད་དེ། ཁོ་ན་གཉིས་ཀྱི་བར་ཐག་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ཡིན་དུས་སྡེ་སྲིད་ལ་ཆ་བཞག་ན་དགུང་ལོ་7-8ནས་བྱས་བྱས་ཨ་ནི་རྒྱལ་བ་ལྔ་པའི་གི་ཐུགས་བསྐྱེད་ཀྱི་འོག་ལ་རེད་པ། ད་ཁོང་ལ་དགེ་རྒན་ཕུན་སུམ་ཚོགས་པོ་རག་བསྡད་ཡོད་རེད་པ། དངོས་གནས་ སློབ་སྦྱོང་གི་གོ་སྐབས་ཟེར་དེ་ཧང་སང་ཡག་ཡག་པོ་ཅིག་རག་བསྡད་དུས་ཙམ་པ། ད་དེ་འདྲས་ཡོང་མི་སྲིད་པ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་པ། འོ་དེ་འདྲས་རེད་ཤག་བྱས་ཙང་འདི་ཡིན་དུས་ང་རང་ཚོས་སྡེ་སྲིད་ཀྱི་གསུང་འདི་ཚོ་འདུག་བྱས་པ་ཡིན་ན་དཔེ་མ་སྲིད་པའི་ངོ་མཚར་ཆེན་པོ་རེད། ལྷག་པར་དུ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་རྣམ་ཐར་རྒྱས་བསྡུས་འབྲིང་བ། ཨ་ནི་གསང་བའི་རྣམ་ཐར་ཆ་ལག་དང་བཅས་པ་ཡང་མཇལ་རྒྱུ་ཡོད་རེད། བྱས་ཙང་འདི་ཡིན་དུས་སྡེ་སྲིད་ཁོང་ལ་ཆ་བཞག་ན་ཅིག་ད་དགུང་ལོ་52ཀྱི་མཛད་པ་རེད། འདི་ག་ཚང་མ་རེད་པ། ཨ་ནི་གཞུག་གུ་དེ་ལྷ་བཟང་གིས་བཀྲོངས་པ་རེད་པ། ད་འདི་ཚོ་ཅིག་ང་རང་ཚོའི་མིའི་འཚོ་བའི་ནང་གི་བཟོད་དཀའ་བའི་རྙོག་འཛིང་ཅིག་ཆགས་ཀྱི་ཡོད་རེད་དེ། འོན་ཀྱང་ད་དངོས་ཡོད་ལ་བྱུང་བསྡད་ཡོད་རྒྱུ་ཅིག་རེད། ད་ཡིན་ནའི་ང་རང་ཚོའི་ད་ལྟ་སྡེ་སྲིད་ཁོ་རང་ཆ་བཞག་ན་འདི་གས་ཀྱི་མཛད་པ་ཅན་གྱི་མི་སྣ་ཅིག་ཡིན་བསྡད་དུས་ང་ཚོས་ཁོང་གི་ཅིག་མཛད་པ་དེ་ཚོ་ལ་ཡང་ཅིག་རྗེས་དྲན་དང་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་འོ་དེ་འདྲའི་བྱས་བྱས་ངས་དེ་ཞུས་པ་ཡིན། འདི་མང་པོ་ཡང་ཞུས་པ་ཡིན་ན་དེ་དུས་ཚོད་རིང་པོ་ཆགས་ས་རེད། ཐུགས་རྗེ་ཆེ།